རྣམ་པ་ལྷན་རྒྱས་ཁམས་བཟང་། ང་སུམ་པ་འབུམ་ཚོགས་ཡིན། དེ་རིང་ང་ཚོ་དབྱིན་ཇིའི་སློབ་ཚན་དེ་དབྱིན་ཇིའི་ཚགས་པར་ཀློག་ནས་དབྱིན་ཇི་སྦྱང་ཡག་གི་སློབ་ཚན་དེ་ཆགས་བསྡད་ཡོད། དེ་ནས་ང་ཚོ་དེ་རིང་གི་སློབ་ཚན་དེ་གི་བརྗོད་བྱ་རྒྱལ་བ་རིན་པོ་ཆེ་གི་ཨ་ནི་སྐུ་གི་འཕྲོད་བསྟེན་དང་འབྲེལ་བའི་གི་གསར་འགྱུར་ཅིག་ཆགས་ཀྱི་འདུག་ཨ་ནི་ང་ཚོ་དེ་རིང་གི་གསར་འགྱུར་ཀློག་ས་གི་གསར་ཁང་འདྲ་བོ་དེ་ནི་ཕ་ཡུལ་གསར་ཁང་དེ་ཆགས་ཀྱི་ཡོད་རེད། དེ་ནས་དེ་རིང་གི་གསར་འགྱུར་འདི་གི་ཁ་བྱང་ལ་ག་རེ་རེད་འདུག་ཟེར་བ་ན། Dalai Lama to visit the United States for knee treatment. རྒྱལ་བ་རིན་པོ་ཆེ་ཨ་རི་ལ་ཕེབས་བསྐྱོད་བྱེད་ཡ་དེ་རེད་ཤག་ད་འདི་གི་དབྱིན་ཇི་གི་ཚིག་visit ཟེར་བ་དེ་ས་ཆ་གཅིག་ལ་ལྟ་སྐོར་འགྲོ་བ་དང་མི་དང་དེ་འདྲའི་ཐུག་འཕྲད་བྱེད་པ་ལ་གོ་དགོས། ད་དེ་རིང་དེ་ལ་ག་རེ་ཆིབས་བསྒྱུར་ལ་གོ་ན་འགྲིག་གི་རེད། ད་རྒྱལ་བ་རིན་པོ་ཆེ་ཨ་རི་ལ་ག་རེ་བྱས་ནས་ག་རེ་གི་ཆེད་དུ་ཆིབས་བསྒྱུར་ལ་ཕེབས་ཡ་རེད་འདུག་ཟེར་བ་ཡིན་ན། For knee treatment. Treatment ཟེར་དུས་ཙམ་པ་ལ་སྨན་བཅོས་ལ་གོ་གི་རེད། ད་ག་རེ་གི་སྨན་བཅོས་ཀྱི་ཆེད་དུ་རེད་ཤག་ཨ་ནི་པུས་མོ་གི་སྨན་བཅོས་ཀྱི་ཆེད་དུ་ཨ་རི་ལ་ཕེབས་ཡ་རེད་ཤག་ཟེར་བ་དེ་རེད། དེ་ནས་ང་ཚོ་གསར་འགྱུར་ཆ་ཚང་བ་དེ་མར་ཀློག་ཨ་ནི་ངས་ཀྱི་རྣམ་པ་ཚོ་ལ་མར་འགྲེལ་བཤད་རྒྱག་པ་ཡིན་ན། ད་དེ་རིང་གི་གསར་འགྱུར་འདི་བཀོད་མཁན་གསར་འགོད་པ་དེ་ཨ་ནི་ཕ་ཡུལ་གསར་ཁང་གི་གསར་འགོད་པ་ཚེ་རིང་དོན་གྲུབ་ཆགས་ཀྱི་འདུག་དེ་ནས་གསར་འགྱུར་ཡོང་ས་གི་ས་གནས་དེ་རྡ་རམ་ས་བྱས། ཨ་ནི་June 3rd སྤྱི་ཟླ་དྲུག་པའི་གི་ཚེས་3། ད་ཉི་མ་ཁ་ཤས་ཅིག་གི་སྔོན་ལ་ཆགས་ཀྱི་ཡོད་རེད། དེ་བྱས་དེ་ནས་ང་ཚོ་གསར་འགྱུར་དངོས་སུ་ཀློག་པ་ཡིན་ན། The Tibetan spiritual leader, His Holiness the 14th Dalai Lama, is set to travel to the United States later this month for medical treatment on his knees, his office said Monday. ད་འདི་ནང་ལ་ག་རེ་རེད་ཟེར་བ་ན། Tibetan spiritual leader ཟེར་བ་དེ་རེད། བོད་ཀྱི་ཆོས་ཕྱོགས་ཀྱི་དབུ་ཁྲིད་ཟེར་བ་དེ་རེད། Spiritual ལབ་དུས་ཙམ་པ་ལ་ང་ཚོ་ཆོས་དང་སེམས་དང་འདི་འདྲའི་ལ་འབྲེལ་བ་ཡོད་པ་ཆགས་ཀྱི་ཡོད་རེད། Leader ཟེར་བ་དེ་དབུ་ཁྲིད་ལ་གོ་བ། བྱས་ཙང་བོད་ཀྱི་ཆོས་ཕྱོགས་ཀྱི་དབུ་ཁྲིད་ཟེར། ད་ཆོས་ཕྱོགས་ཀྱི་དབུ་ཁྲིད་སུ་རེད་ཤག His Holiness the 14th Dalai Lama. ཏཱ་ལའི་བླ་མ་སྐུ་ཕྲེང་14པ་རེད། དེ་ནས་is set to travel. ད་set ཟེར་བའི་གི་ཚིག་འདི་གོ་ཡ་མང་པོ་ཡོད་རེད། ད་དེ་རིང་འདི་ལ་ག་རེ་རེད་ཟེར་ན་གཏན་འཁེལ་བ་དེ་འདྲ་ལ་གོ། ག་རེ་ལ་གཏན་འཁེལ་ཤག To travel to the United States. ཨ་ནི་ཨ་རི་ལ་ཆིབས་བསྒྱུར་ཕེབས་ཡ་གི་གཏན་འཁེལ་ཤག་ཟེར་བ། ད་ལྟ་ག་དུས་ཕེབས་ཡ་རེད་ཤག Later this month. ཟླ་འདི་གི་ཟླ་སྨད་ལ་ཟླ་མཇུག་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་རི་ལ་ཕེབས་ཡ་ཐུགས་གཏན་འཁེལ་ཤག་ཟེར་ཡ་དེ་རེད། ད་ག་རེ་གི་ཆེད་དུ་རེད་འདུག་ཟེར་བ་ན་for medical treatment on his knees. རྒྱལ་བ་རིན་པོ་ཆེ་ཁོང་གི་པུས་མོ་ལ་ཨ་ནི་སྨན་བཅོས་བྱེད་ཡ་གི་ཆེད་དུ་ཨ་རི་ལ་ཆིབས་བསྒྱུར་བསྐྱངས་ཡ་རེད་འདུག་ཟེར་བ་དེ་རེད། His office said Monday. ད་སྤྱིར་བཏང་ང་ཚོ་office ཟེར་བ་དེ་ནི་ལས་ཁུངས་ལ་གོ། ད་དེ་རིང་འདི་ལ་ག་རེ་རེད། His office ཟེར་དུས་ན་རྒྱལ་བ་རིན་པོ་ཆེ་ཁོང་གི་ལས་ཁུངས་སོགས་ལ་ཕྱིར། ད་འདི་ག་རེ་ལ་གོ་ཡ་རེད། ཨ་ནི་སྐུ་སྒེར་ཡིག་ཚང་ལ་གོ་ཡ་རེད། His office said on Monday. ཨ་ནི་སྐུ་སྒེར་ཡིག་ཚང་གིས་གཟའ་ཟླ་བའི་ཉིན་ལ་བཤད་སོང་ཟེར་བ་དེ་རེད། A statement on his official website and social media handle read. ད་དེ་ལ་statement ཟེར་བའི་གི་ཚིག་འདི་ནི་ནམ་རྒྱུན་གཏམ་བཤད་དང་ཅིག་དེ་འདྲ་ལ་གོ་ཡ་ཡོད་རེད། ད་དེ་རིང་འདི་ལ་ག་རེ་གསལ་བསྒྲགས་ལ་གོ་ན་འགྲིག་གི་རེད། Statement ཟེར་ད་གསལ་བསྒྲགས། ད་འདི་གི་གསལ་བསྒྲགས་དེ་ག་བ་ལ་སྤེལ་ཤག On his official website. རྒྱལ་བ་རིན་པོ་ཆེ་གཞུང་འབྲེལ་གྱི་ད་ཅིག་དྲ་ཚིགས་སྒང་ལ་བཀོད་ཤག་ད་སྐུ་སྒེར་ཡིག་ཚང་གི་དྲ་ཚིགས་དེ་ལ་གོ་རེད། དེ་མ་ཚད་ག་བ་ལ་འདུག Social media handle. ད་རྒྱལ་བ་རིན་པོ་ཆེ་གི་social media, Facebook དང་ཅིག་Instagram, Twitter དེ་ནས་མང་པོ་ཡོད་ར། དེ་གི་སྒང་ལ་གསལ་བསྒྲགས་ཤིག་བཀོད་ཤག Statement. གསལ་བསྒྲགས་འདི་ག་རེ་རེད་ཤག་ད་ང་ཚོ་འདི་གི་འོག་ནས་མར་བལྟས་ན་ཧ་གོ་རེད། གསལ་བསྒྲགས་འདི་འདི་ནས་བཟུང་རྗེས་འདི་བར་དུ་རེད། ད་འདི་དབྱིན་ཇི་གི་quotation marks ལབ་ར། འདི་ལ་རྟགས་འདི་གཉིས་འདི་ནང་ལ་བཞག་བཞག་པ་དེ་རེད། ད་གསལ་བསྒྲགས་ནང་ལ་ག་རེ་བཤད་ཤག This is to inform all concerned that no engagement, including public audiences, will be scheduled from June 20 onwards until further notice. The Dalai Lama is scheduled to travel to the United States for medical treatment on his knees. ད་འདི་གི་གསལ་བསྒྲགས་འདི་རྒྱལ་བ་རིན་པོ་ཆེ་གི་སྐུ་སྒེར་གྱི་ཡིག་ཚང་གི་ཁོ་རང་ཚོ་གི་དྲ་རྒྱ་སྒང་ལ་བཀོད་བཞག་རྒྱུ་དེ་ཆགས་ཀྱི་འདུག་ད་འདི་དོན་དག་ག་རེ་རེད་ཟེར་བ་ན། This is to inform. ད་འདི་ཨ་ནི་རྣམ་པ་ཚོ་ལ་གནས་ཚུལ་མཁོ་སྒྲུབ་བྱེད་ཡ་ཆེད་དུ་ཡིན་ཟེར་བ། Inform ཟེར་དུས་ཙམ་པ་ལ་ང་ཚོ་information སྤྲད་པ་ལ་གོ། ད་སུ་ལ་འདི་གི་གནས་ཚུལ་དེ་ཚོ་བརྒྱུད་སྐུར་བྱེད་ཀྱི་འདུག All concerned. དེ་ལྟར་ང་ཚོ་concern ཟེར་བའི་ཚིག་དེ་ཡང་ཅིག་སེམས་ཁྲལ་བྱེད་པ་དང་དེ་འདྲ་ལ་གོ་ཡ་ཡོད་རེད། ད་དེ་རིང་དེ་ལ་ག་རེ་all concerned ཟེར་དུས་པ་ནི་འབྲེལ་ཡོད་ཆ་ཚང་ལ་ཟེར་བ་དང་། ད་རྒྱལ་བ་རིན་པོ་ཆེ་དང་འབྲེལ་ཡོད་ཆ་ཚང་ལ་ཨ་ནི་གསར་འགྱུར་དེ་བཤད་ཀྱི་ཡོད། གནས་ཚུལ་དེ་མཁོ་སྒྲུབ་བྱེད་ཀྱི་ཡོད་ཟེར། ད་གནས་ཚུལ་ག་རེ་རེད་ཤག The no engagement including public audiences. རྒྱལ་བ་རིན་པོ་ཆེ་རྒྱུན་ལྡན་ཅིག་མི་མང་ལ་ག་ཟེར་བ་ད་ཅིག་ནང་ཆོས་ངོ་སྤྲོད་བྱེད་ཡ་འདྲ་བོ་དང་ཅིག་དེ་འདྲའི་མང་པོ་ཡོད་རེད་བ། Public audience དེ་ལྟ་བུའི་གི་མཛད་འཕྲིན་གང་ཡང་རུང་བ་དེ་འདྲའི་ཨ་ནི་སྤྱི་ཟླ་6་པའི་གི་ཚེས་20་གི་རྗེས་ལ་ཨ་ནི་སི་ཀེ་ཇུལ་བྱེད་ཀྱི་མེད། དུས་ཚོད་གཏན་འཁེལ་བྱེད་ཀྱི་མེད་ཟེར་བ་དང་། སི་ཀེ་ཇུལ་ཟེར་དུས་ཙམ་པ་ལ་དུས་ཚོད་གཏན་འཁེལ་བྱས་པ་ལ། ད་ནམ་རྒྱུན་ཡིན་ན་རྒྱལ་བ་རིན་པོ་ཆེ་ཚེས་པ་ག་དུས་ག་དུས་ལ་ཨ་ནི་ཟླ་བ་ག་དུས་ག་དུས་ལ་ཅིག་མཛད་འཕྲིན་ག་རེ་ག་རེ་ཡོད་མེད་ཆ་ཚང་གཏན་འབེབས་བྱས་བཞག་ཡོད་རེད་བ། ད་དེ་རིང་འདི་ལ་ག་རེ་བཞག་སྤྱི་ཟླ་6་པའི་གི་ཚེས་20་གི་རྗེས་ལ་ཨ་ནི་ཅི་གང་གཏན་འབེབས་བྱེད་ཀྱི་མེད། Until further notice ཟེར་བ་དེ་རེད། ད་until further notice ཟེར་དུས་ནོ་ཊི་སི་ཟེར་བ་དེ་ཡང་གསལ་བསྒྲགས་ལ་གོ་དགོས། བྱས་ཙང་རྗེས་མའི་གི་གསལ་བསྒྲགས་མ་སླེབས་བར་དུ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་ཁོང་གི་མཛད་འཕྲིན་ནི་སྤྱི་ཟླ་6་པའི་གི་ཚེས་20་གི་རྗེས་ལ་ཆ་ཚང་གི་ལས་གཞི་དེ་ཚོ་གཏན་འཁེལ་བྱེད་ཀྱི་མེད་ཟེར་བ་དེ་རེད། The Dalai Lama is scheduled to travel to the United States for his medical treatment on his knees. ད་རྒྱལ་བ་རིན་པོ་ཆེ་ཨ་རི་ལ་འགྲོ་ཡག་གཏན་འཁེལ་བྱས་ཏེ་ཡོད། སི་ཀེ་ཇུལ་ལ་ཙམ་པ་དུས་ཚོད་གཏན་འཁེལ་བཟོས་ཟིན་པ། ད་གནམ་གྲུའི་གི་པ་སེ་ཉོ་ཡ་སོགས་འདྲ་བ་དང་། རྒྱལ་བ་རིན་པོ་ཆེ་ཁོང་ཕ་གིར་ཕེབས་ཚར་བའི་གཞུག་གུ་ལ་སྨན་ཁང་ག་བ་ལ་བརྟག་དཔྱད་བྱེད་ཡ་ཡིན་མིན་དང་། སྨན་པ་དང་མཉམ་དུ་དུས་ཆེན་བཟོ་ཡ་ཅིག་ཡོད་རེད། དེ་ཚོ་ཚང་མ་གྲ་སྒྲིག་བྱས་ཚར་ཡིན་ཟེར་བ་དེ་རེད། He scheduled to travel to the United States for medical treatment on his knees. ཁོང་གི་པུས་མོ་ལ་སྨན་བཅོས་བྱེད་ཡག་ཆེད་དུ་ཨ་རི་ལ་ཆིབས་བསྒྱུར་གནང་ཡ་དེ་དུས་ཚོད་གཏན་འཁེལ་སོང་ཟེར་བ་དེ་རེད། ཆ་ཚང་དུས་ཆེན་འདྲ་བཟོས་ཟིན་པ་ཡིན་ཟེར་བ་དེ་གཏན་འཁེལ། This trip marks the Dalai Lama's first visit to the United States since June 2017. ད་འདིའི་གི་ཆིབས་ཐོན་དེ་ཟེར་བ་དེ་རེད། ཊི་རིབ་ལབ་ཙམ་པ་ལ་རྒྱལ་བ་རིན་པོ་ཆེ་ཨ་རི་ལ་ཕེབས་ཡག་ཊི་རིབ་དེ་ལ་གོ། ཆིབས་བསྒྱུར་གནང་ཡ་ཅིག་ཡོད་རེད་བ། འདི་ཨ་ནི་2017་གི་སྤྱི་ཟླ་6་པའི་གི་རྗེས་ལ་ད་ཨ་རི་ལ་སྐོར་སྐྱོད་བྱས་པ་ཐེངས་མ་དང་པོ་དེ་ཆགས་ཀྱི་ཡོད་རེད། བྱས་ཙང་རྒྱལ་བ་རིན་པོ་ཆེ་ཨ་ནི་2017་ནས་ཀྱི་ཨ་རི་ལ་རྩ་བ་ཉིད་ནས་ཕེབས་མྱོང་མི་འདུག་བྱས་ཙང་ད་དེ་རིང་འདི་ཐེངས་དང་པོ་ཆགས་ཀྱི་ཡོད་རེད། During his last visit, apart from fulfilling public engagements, he attended a routine annual medical checkup at the Mayo Clinic in Rochester, New York. ད་རྒྱལ་བ་རིན་པོ་ཆེ་མཐའ་མའི་ཆིབས་བསྒྱུར་གྱི་སྐབས་སུ་ཟེར་ད་2017་ལོ་དེ་ལ་གོ་ཡ་རེད། ཨ་ནི་སྤྱིར་བཏང་ apart from fulfilling public engagement མི་མང་དང་མཉམ་དུ་ཅིག་ཐུག་འཕྲད་བྱེད་ཡ་དང་མཇལ་འཕྲད་ཞུ་ཡ་དང་ཅིག་བཀའ་སློབ་སྩལ་ཡ་གི་མཛད་འཕྲིན་དེ་ཚོ་ཕར་ཕུད་པའི་ཟེར་ཡ་དང་ apart from ཟེར་དེ་ཕུད་པའི་གཞན་ག་རེ་བྱས་ཡོད་རེད་ཟེར་བ་ན། He attended a routine annual medical checkup at Mayo Clinic. ད་ཨ་རིའི་ནིའུ་ཡོག་རོ་ཆེ་སི་ཊར་ཟེར་བའི་གི་ས་ཆ་དེ་ལ་ཡོད་པའི་གི་སྨན་ཁང་མེ་ཡོ་ཀི་ལི་ནིག་ཟེར་བའི་གི་སྨན་ཁང་དེ་ལ་ནི་ལོ་ལྟར་གྱི་རུ་ཊིན་ཆེག་ཨ་ནི་གཟུགས་པོ་སྐུ་གཟུགས་ཀྱི་འཕྲོད་བསྟེན་ག་འདྲ་ཡོད་མེད་དེ་ལ་བརྟག་དཔྱད་བྱས་ཡོད་རེད་ཟེར་བ་དེ་རེད། The news of his medical visit also brings to light the complex geopolitical posturing associated with the Dalai Lama. ད་རྒྱལ་བ་རིན་པོ་ཆེ་དེ་རིང་ཨ་རི་ལ་ཕེབས་ཡག་གི་གསར་འགྱུར་འདི་མཐོང་བའི་གི་རྗེས་ལ། འདི་གི་གསར་འགྱུར་འདི་གི་ནི་རྒྱལ་བ་རིན་པོ་ཆེ་ཁོང་དང་འབྲེལ་བའི་གི་ད་ཅིག་ཆབ་སྲིད་ཀྱི་རྙོག་འཛིང་དེ་ནས་མང་པོ་ཅིག་ཨ་ནི་སྤྱི་ཚོགས་དྲ་བ་ལ་སོགས་པའི་སྒང་ལ་གླེང་སློང་བྱུང་ཤག་ཟེར་བ་དང་། ད་འདི་ལ་དབྱིན་ཇིའི་གི་ expression bring to light ཟེར་བ་དེ་ག་རེ་རེད་ཟེར་བ་ན། ད་ནམ་རྒྱུན་ཅིག་གླེང་སློང་དང་ཞེ་དྲག་མེད་བསྡད་པའི་གནས་ཚུལ་ཅིག་ད་བསྐྱར་དུ་ཅིག་གསོན་ཤུགས་འདྲ་བོ་ཅིག་གསར་པ་ཅིག་སྤྲད་ནས་ཨ་ནི་མི་མང་གི་སྤྱི་ཚོགས་ཀྱི་ཁྲོད་ལ་ཨ་ནི་དེ་ལ་ག་རེ་ཟེར་གླེང་སློང་དེ་ནི་མང་པོ་ཞུ་གི་འདུག་ཟེར་བ་དེ་རེད། ད་དཔེར་ན་ཉེ་ཆར་རྒྱལ་བ་རིན་པོ་ཆེ་ཨ་རི་ལ་ཕེབས་ཡག་གི་འདི་འདྲའི་གསར་འགྱུར་མཐོང་ཚར་བའི་རྗེས་ལ། ད་ཨ་རི་གི་གསར་ཁང་ཁ་ཤས་ཀྱིས་ནི་རྒྱལ་བ་རིན་པོ་ཆེ་ཨ་རི་ལ་ཕེབས་དུས་ཙམ་པ་ལ་ཨ་རི་གི་སྲིད་འཛིན་ཇོ་བྷའི་ཌེན་དང་ཐུག་གི་རེད་དང་ཐུག་གི་མ་རེད་ལ་སོགས་པའི་ད་ཅིག་ཆབ་སྲིད་ཀྱི་གནས་ཚུལ་དེ་འདྲ་མང་པོ་ཅིག་བཤད་བསྡད་པ་དེ་འདྲ་ཆགས་པ། ད་བྱས་ཙང་རྒྱལ་བ་རིན་པོ་ཆེ་དེ་ནས་ཨ་རི་ལ་ཕེབས་ཡག་གི་གནས་ཚུལ་དེ་མཐོང་རྗེས་ཨ་ནི་ཁོང་དང་འབྲེལ་བའི་གི་ཆབ་སྲིད་ཀྱི་ geopolitics complex geopolitical posture ལབ་ཙམ་པ་ལ་ད་རྙོག་འཛིང་ཆེ་བའི་གི་ཆབ་སྲིད་དང་འབྲེལ་བའི་གི་གནས་བབ་དེ་འདྲ་མང་པོ་ཅིག་ཨ་ནི་ཚ་ཚ་འུར་འུར་སྒང་ནས་ག་རེ་ཟེར་བ་ད་གླེང་སློང་བྱེད་བཞིན་པ་རེད་ཤག་ཟེར་བ་དེ་རེད། In September 2020, then presidential candidate Joe Biden pledged to meet the Dalai Lama, emphasizing a commitment to human rights and values he argued were neglected by his predecessor, Donald Trump. ད་2020་ལོ་གི་སྤྱི་ཟླ་9་པའི་གི་ནང་ལ། དེ་དུས་སྐབས་སུ་ཨ་རིའི་གི་སྲིད་འཛིན་འོས་མི་ཟེར་བ་དེ་རེད། Then presidential candidate ལབ་ཙམ་པ་དེ་དུས་སྐབས་ཀྱི་སྲིད་འཛིན་འོས་མི་ལ་གོ། ད་འོས་མི་སུ་རེད། ཇོ་བྷའི་ཌེན་ཆགས་གོ། ཁོ་གིས་ག་རེ་ཁས་ལེན་དམ་བཅའ་བྱས་རེད་ཟེར་བ་ཡིན་ན། པི་ལེ་ཇི་ལབ་དུས་ཙམ་པ་ལ་ཁས་ལེན་དམ་བཅའ་བྱས་པ་རེད། རྒྱལ་བ་རིན་པོ་ཆེ་དང་ཐུག་འཕྲད་བྱེད་ཡ་གི་ཁས་ལེན་དམ་བཅའ་བྱས་རེད། To meet the Dalai Lama. Emphasizing, emphasize ཟེར་བ་འདི་ད་ག་རེ་བོ་ཆེ་ལ་ནན་ཏན་གྱི་ཆེད་དུ་ནན་བརྗོད་བྱས་པ་ལ་གོ་བ་རེད། ད་ག་རེ་ནན་བརྗོད་བྱས་ཤག་གོ། A commitment to human rights and values he argued were neglected by his predecessor Donald Trump. ད་ཁོ་རང་གི་སྲིད་འཛིན་ལས་ཐོག་གོང་མ་ཅིག་ཡོད་རེད་བ། ད་ཊམ་ཆགས་ཡོད་རེད། བྱས་ཙང་ཊམ་གྱིས་སྣང་མེད་ལ་བཏང་བའི་ཨ་རིའི་གི་འགྲོ་བ་མི་གི་ཐོབ་ཐང་དང་ཅིག་རིན་ཐང་ལ་ཨ་ནི་ཆོད་སེམས་བརྟན་པོ་ཡོད་པ་དེ་ཌོ་ནལ་ཊམ་གྱིས་སྣང་མེད་བཏང་སོང་། ཡིན་ན་ངས་འདི་སྣང་མེད་བཏང་ནས་རྒྱལ་བ་རིན་པོ་ཆེ་དང་ཐུག་འཕྲད་བྱེད་ཀྱི་ཡིན་ཟེར་ནས་བཤད་རེད་ཟེར་བ་དེ་རེད། To act on his promise, he said he would do something Donald Trump hadn't done. ད་དེ་ལ་དབྱིན་ཇིའི་གི་བརྡ་སྤྲོད་དེ་ཟིན་འགྲིག་གི་མེད་པའི་སོང་ལ་ད་གསར་ཁང་གི་ཁྲིད་སྟོན་ནོར་ཡིན་ཟེར། ད་Donald Trump hasn't done ལབ་དགོས་ར། ཡིན་ན་ཡང་ད་དེ་ལ་haven't done ལབ་ཁྱད་པར་ཞེ་དྲག་མི་འདུག་ད་རྡོག་རྡོག་ག་རེ་རེད་ཤག To act on his promise དེ་ལབ་དུས་ཙམ་པ་ལ་ག་རེ་རེད། Act ཟེར་བ་ནི་སྤྱིར་བཏང་ང་ཚོ་ལས་ཀ་ཅིག་བྱེད་པ་ལ་གོ་ར། ད་པོ་རོ་མི་སི་ལབ་དུས་དམ་བཅའ་རེད། ད་སོ་སོ་གི་དམ་བཅའ་སྲུང་བ། ཨ་ནི་ཁ་དན་ཚིག་ལ་གནས་པ་ཟེར་ནས་གོ་དགོས་རེད། ད་བྱས་ཙང་ཁོ་ཁ་དན་ཚིག་གི་གནས་ཡག་གི་ཆེད་དུ་ཁོ་ག་རེ་ལབ་རེད། He said he would do something Donald Trump hasn't done. ཨ་ནི་ཌོ་ནལ་ཊམ་གྱིས་བྱས་མེད་པའི་བྱ་བ་ཅིག་ངས་བྱེད་ཀྱི་ཡིན་ལབ་ནས་ཁོས་བཤད་རེད། ད་ཁོ་སྐད་ཆ་དངོས་གནས་ག་རེ་བཤད་ཤག་འདི་ལ་ཀོ་ཊེ་ཤན་མཱརཀ་ནང་ལ་བཞག་བཞིན་འདུག I will meet with His Holiness the Dalai Lama, Biden said. ཨ་ནི་བྷའི་ཌེན་གྱིས་ག་རེ་བཤད་ཤག་ཟེར་ན། རྒྱལ་བ་རིན་པོ་ཆེ་ཁོང་དང་མཇལ་འཕྲད་བྱེད་ཀྱི་ཡིན་ཟེར་ནས་ཁོ་གིས་བཤད་ཡོད་རེད། However, ད་ཡིན་ན་ཡང་ཟེར་བ། More than 3 years into his presidency. ད་ཁོ་རང་སྲིད་འཛིན་ཆགས་ནས་ལོ་3་ལྷག་ཅིག་སོང་ཚར་བའི་གི་རྗེས་ལ། Biden has yet to fill this promise. བྷའི་ཌེན་གྱིས་ད་དུང་འདི་གི་དམ་བཅའ་དེ་ལ་ཁོ་ལེགས་འགྲུབ་བྱུང་ཡོད་མ་རེད་ཟེར། ད་ལྟ་རྒྱལ་བ་རིན་པོ་ཆེ་དང་མཇལ་འཕྲད་བྱུང་ཡོད་མ་རེད་ད་ལྟ་བར་དུ། དེ་རེད། Engaging with the Dalai Lama has historically been a sensitive issue for American presidents, given the strong opposition from Beijing. ད་ལོ་རྒྱུས་ཀྱི་ཐོག་ནས་བཤད་པ་ཡིན་ན། Given ཟེར་བའི་གི་ཚིག་དེ་ག་རེ་རེད་ཟེར་ན། Because ཟེར་བ་དང་འདྲ་བོ་རེད། དེ་ལ་བརྟེན་ནས་དེ་འདྲ་ཡིན་པ་སོང་ཙང་ཟེར། ད་ག་རེ་ལ་བརྟེན་ནས་རེད་ཤག Given the strong opposition from Beijing. ད་པེ་ཅིང་གིས་དེ་ལ་ཁ་གཏད་ཤུགས་ཆེན་པོ་དང་ཅིག་ཨ་ནི་ག་རེ་ཟེར་དགོས་རེད། རྒྱབ་སྐྱོར་མེད་པ་སོང་ཙང་ཟེར་བ་དེ་རེད། ཨ་ནི་ལོ་རྒྱུས་ཀྱི་ཐོག་ནས་ད་ཨ་རི་གི་སྲིད་འཛིན་དེ་ཚོ་རྒྱལ་བ་རིན་པོ་ཆེ་ལ་ཐུག་འཕྲད་བྱེད་ཡ་དེ་ཨ་ནི་ཏོག་ཙམ་ཅིག་ད་སེན་སི་ཊིབ་ཨི་ཤུ་ལབ་དུས་ཙམ་པ་ལ། ཕྱོགས་མང་པོ་ཅིག་ལ་ཕོག་ཐུག་འགྲོ་བཞིན་པའི་གནས་ཚུལ་ཅིག་ལ་ཆགས་ཀྱི་ཡོད་རེད། ད་དཔེར་ན་རྒྱལ་བ་རིན་པོ་ཆེ་དང་ཐུག་འཕྲད་བྱས་པ་ན་རྒྱ་མི་དགའ་གི་ཡོད་མ་རེད། དེ་ལྟ་བུ་ལ་སེན་སི་ཊིབ་ཨི་ཤུ་ཟེར་གྱི་ཡོད་རེད། The Chinese government view Tibet as an integral part of China and perceives any recognition of the Dalai Lama as an affront to Chinese sovereignty. ད་དེ་ལ་ག་རེ་བཤད་དགོས་ཟེར་ན། རྒྱ་ནག་གཞུང་གིས་ཟེར་བ་དེ་རེད། View ཟེར་དུས་ཙམ་པ་ལྟ་སྟངས་འཛིན་པ་ལ་གོ། ག་རེ་ལྟ་སྟངས་འཛིན་དགོས་རེད། Tibet as an integral part of China. ཨ་ནི་བོད་ལ་ག་རེ་ལྟ་སྟངས་འཛིན་དགོས་རེད་ཟེར་བ་ན། བོད་ཟེར་བ་འདི་ཨ་ནི་རྒྱ་ནག་གི་ཁ་བྲལ་དུ་མེད་པའི་ཆ་ཤས་ཅིག་ཡིན་ཟེར་བ་དང་། Integral ལབ་དུས་ཙམ་པ་ལ་ཁ་བྲལ་དུ་མེད་པ་ལ་གོ། ད་རྦད་དེ་རྒྱ་ནག་དང་བོད། བོད་ལབ་ན་འདི་རེད། རྒྱ་ནག་ལབ་ན་འདི་རེད་ལབ་ནས་ཅིག་བཤད་ཡ་མེད་པ། རྒྱ་དང་བོད་གཉིས་རྦད་དེ་རྡོག་རྩ་གཅིག་སྒྲིལ་དང་ཅིག་ཨ་ནི་ཁ་བྲལ་དུ་མེད་པའི་ཆ་ཤས་ཅིག་ཡིན་ལབ་ནས་ལྟ་སྟངས་དེ་འཛིན་གྱི་ཡོད་རེད། And perceives any recognition of the Dalai Lama as an affront to Chinese sovereignty. ད་འདི་ལ་ཡང་perceive ཟེར་བ་དེ་ཡང་ལྟ་སྟངས་འཛིན་པ་ལ་གོ་ན་འགྲིག་བྱས་ཙང་རྒྱལ་བ་རིན་པོ་ཆེ་ལ་ངོས་འཛིན་དང་ཅིག་དེ་འདྲའི་ལུགས་སྲོལ་ག་འདྲ་ཅིག་བྱས་པ་ན། ཨ་ནི་རྒྱ་ནག་གཞུང་གི་རྒྱ་ནག་ཁོ་རང་Chinese sovereignty ལབ་ན་རྒྱ་ནག་གི་རྡོག་རྩ་གཅིག་སྒྲིལ་ལ་ཨ་ནི་གནོད་ཀྱི་ཡོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། Affront ལབ་དུས་ཙམ་པ་ལ་དེ་ལ་ཅིག་གནོད་ཀྱི་ཡོད་པའི་བཟོ་འདྲ་བོ་ཅིག་ལ་གོ་ན་འགྲིག་གི་རེད། Insult བཟོ་འདྲ་བོ་དབྱིན་ཇི་གི་ནང་ལ་ཚིག་གཞན་པ། The Dalai Lama is not only a religious leader but also a symbol of Tibetan autonomy and resilience, making any diplomatic interactions with him particularly contentious. ད་དེ་ལ་ག་རེ་རེད་ཤག་རྒྱལ་བ་རིན་པོ་ཆེ་བོད་ཀྱི་ཆོས་ཕྱོགས་ཀྱི་དབུ་ཁྲིད་ཁོ་ན་ཞིག་མ་རེད། ད་དུང་ག་རེ་རེད་ཟེར། A symbol of Tibetan autonomy and resilience. ཨ་ནི་བོད་ཀྱི་རང་སྲིད་རང་སྐྱོང་ལ་གོ་ར། ད་ཨོ་ཊོ་ནོ་མི་རང་སྲིད་རང་སྐྱོང་གི་མཚོན་རྟགས་དང་གཅིག་ཨ་ནི་བོད་ཀྱི་སྙིང་རུས་ཀྱི་མཚོན་རྟགས། ད་རེ་ཟི་ལེན་སི་ལབ་ན་ཕལ་ཆེར་སྙིང་རུས་བཟོ་འདྲ་ཅིག་ལ་གོ་ན་འགྲིག་གི་རེད། སྤྱིར་བཏང་རེ་ཟི་ལེན་སི་ཟེར་བའི་ཚིག་དེ་ག་རེ་ཡོང་བ་ཡིན་ན། འགྱིག་ལ་སོགས་པ་ནས་ཚུར་ཡོང་རྒྱུ་རེད། འགྱིག་འདྲ་བོ་ཡིན་པ་ཡིན་ན་ག་ཚོད་བཙིར་བཞག་པ་ན་ཁོ་རང་བཞིན་ཁོ་རང་གི་བཟོ་ལྟ་དེ་ལ་ཕར་འགྲོ་བཞག་གི་རེད་བ། དེ་ནང་བཞིན་བོད་པ་དེ་རྒྱ་མི་གིས་ག་ཚོད་ཅིག་ཐུབ་ཚོད་དང་བརྙས་བཅོས་ཨ་ནི་དེ་འདྲ་བྱས་པ་ཡིན་ན་ལས་ད་དུང་ཚུར་ཅིག་ག་རེ་ཟེར་བ་ཁ་ཡ་དང་ཅིག་སེམས་ཤུགས་མི་ཆག་པ་དེ་འདྲ་ལ་གོ། ད་དེ་ལྟ་བུ་ལ་སྙིང་རུས་བཟོ་འདྲ་མཁན་ན་གོ་བར་བྱས་ཙང་རྒྱལ་བ་རིན་པོ་ཆེ་ཆོས་ཕྱོགས་ཀྱི་དབུ་ཁྲིད་ཁོ་ན་མ་ཡིན་པ་བོད་པའི་གི་སྙིང་རུས་དང་ཅིག་ཨ་ནི་བོད་ཀྱི་ག་རེ་ཟེར་དགོས་རེད། དེ་ཨོ་ཊོ་ནོ་མི་ལབ་དུས་ཙམ་པ་ང་ཚོ་རང་སྲིད་རང་སྐྱོང་གི་མཚོན་རྟགས་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་making any diplomatic interactions with him particularly contentious། བྱས་ཙང་ཁོང་དང་ཨ་ནི་ཕྱི་སྲིད་ཀྱི་སྒང་ནས་འབྲེལ་བ་བྱེད་ཡ་དེ་ཚོ་ཆ་ཚང་ཨ་ནི་རྩོད་རྙོག་གི་གཞི་ཆེན་པོ་ཅིག་ལ་ཆགས་ཀྱི་ཡོད་རེད། Particularly contentious ལབ་དུས་ཙམ་པ་ལ། གཞན་དང་མི་འདྲ་བའི་ད་ཅིག་contentious ལབ་དུས་རྩོད་རྙོག་རྩོད་པ་མང་པོ་རྒྱག་ཡ་ཡོད་པའི་གནས་ཚུལ་ཅིག་ལ་ཆགས་ཀྱི་ཡོད་རེད། The United States has been an active supporter of Tibet, providing funding to the Tibetan government in exile and passing laws to aid the Tibetan cause. ཨ་ནི་ཨ་རི་སྲིད་གཞུང་དེ་ཟེར་བ་དང་། ཨ་ནི་བོད་ལ་རྒྱབ་སྐྱོར་བྱེད་མཁན་གྱི་active supporter། ཅིག་ཚ་ཚ་འུར་འུར་སྒང་ནས་རྒྱབ་སྐྱོར་བྱེད་མཁན་གྱི་ནི་སྲིད་གཞུང་ཅིག་ཆགས་བསྡད་ཡོད་རེད། ད་ཚ་ཚ་འུར་འུར་སྒང་ནས་རྒྱབ་སྐྱོར་གཙོ་བོ་ཅིག་ག་རེ་རེད་ཤག Providing funding to the Tibetan government exile། ཨ་ནི་བཙན་བྱོལ་གཞུང་ལ་ཡོད་པའི་བོད་མིའི་སྒྲིག་འཛུགས་ལ་ཨ་ནི་ཐེབས་རྩ་གི་སྒང་ནས་རོགས་སྐྱོར་བྱེད་ཡ་དང་ཅིག funding ལབ་དུས་ཙམ་པ་ལ་ད་ང་ཚོ་སྒོར་མོ་གི་ཐོག་ལ་རོགས་སྐྱོར་བྱེད་ཡ་དགོས། And passing laws to aid the Tibetan cause། ཨ་ནི་བོད་དོན་ལ་རོགས་སྐྱོར་བྱེད་ཆེད་དུ་ཁོ་རང་ཚོ་གི་ཁྲིམས་དེ་ནས་མང་པོ་ཅིག་ཡང་གཏན་འབེབས་བྱེད་ཀྱི་ཡོད་རེད། ད་ཉེ་ཆར་ཁྲིམས་འཆར་ཅིག་བཟོས་རེད་བ། Last month, the United States Senate and in February, the U.S. House of Representatives passed the bipartisan Promoting a Resolution to the Tibet-China Dispute Act། ད་འདིའི་གི་འདས་པའི་ཟླ་བ་སྤྱི་ཟླ་2་པའི་གི་ནང་ལ་ཨ་རི་གི་Senate དང་གཅིག་ཨ་ནི་House of Representatives ད་ཨ་རི་གི་གྲོས་ཚོགས་འོག་མ་དང་གོང་མ་གིས་ཨ་ནི་bipartisan ལབ་དུས་ཙམ་པ་ཨ་རི་ལ་ད་ཆབ་སྲིད་སྒང་ནས་ཚོགས་པ་ཤུགས་ཆེན་པོ་གཉིས་ཡོད་ར། མང་གཙོ་ཚོགས་པ་དང་གཅིག་ཨ་ནི་སྤྱི་མཐུན་ཚོགས་པ། གང་ལྟར་ཀྱང་གཉིས་ཀ་གི་མཉམ་རུབ་ཀྱི་ཐོག་ནས་bipartisan ལབ་དུས་ཙམ་པ་ལ་ཕྱོགས་ལྷུང་མེད་པའི་སྒང་ནས་ཨ་ནི་Promoting a Resolution to the Tibet-China Dispute Act ལབ་ཡ་གི་ཁྲིམས་དེ་འདྲ་ཅིག་གསར་པ་གཏན་འབེབས་བཟོས་ཡོད་རེད། ད་འདི་གི་ཁྲིམས་དེ་གསར་པ་གཏན་འབེབས་བཟོས་ནས་ཉེ་ཆར་རྒྱ་ནག་གི་ཕྱི་སྲིད་བློན་ཆེན་གྱི་མགྲིན་ཚབ་པ་དེ་གིས་ནི་རྒྱལ་བ་རིན་པོ་ཆེ་དང་བཀའ་མོལ་ཞུ་གི་ཡིན། བོད་གཞུང་དང་ནི་འབྲེལ་བ་རྩ་བ་ཉིད་ནས་བྱེད་ཀྱི་མེད་ཟེར་ཡ་གི་གནས་ཚུལ་དེ་ཚོ་ཡོང་དགོས་ཀྱི་རྒྱབ་ལྗོངས་འདྲ་བོ་ཅིག་ཨ་རི་གི་ཁྲིམས་འཆར་དེ་ཚོ་སྒང་ནས་ཆགས་ཡོད་རེད། བྱས་ཙང་དེ་འདྲ་ཅིག་ཨ་ནི་གཏན་འབེབས་བྱས་རེད། The Resolve Tibet Act addresses Tibet's political status and holds China accountable for infringing upon the Tibetan people's right to self-determination. ད་འདིའི་གི་ཁྲིམས་འཆར་འདི་གིས་The Resolve Tibet Act ཟེར་བ་འདི་ཁྲིམས་འཆར་འདི་གི་གཙོ་བོ་ཅིག་བཤད་ས་དེ་ག་རེ་རེད་ཟེར་བ་ཡིན་ན། Tibet's political status བོད་ཀྱི་ཆབ་སྲིད་ཀྱི་ད་ཅིག་གནས་བབ་ག་འདྲ་ཡིན་མིན་དེ་ལ་ཨ་ནི་ཁོ་ཚོ་གི་ག་རེ་ཟེར་བ་ད་འདི་གི་ཁྲིམས་འཆར་འདི་གི་ལྟ་ས་འདྲ་བོ་གཙོ་བོ་ཅིག་ད་ཆགས་ཀྱི་ཡོད་རེད། And hold China accountable for infringing upon the Tibetan people's right to self-determination ཟེར། ད་དེ་ལ་self-determination ཟེར་བ་དེ་ཨ་ནི་རང་ཐག་རང་གཅོད་དང་ཅིག་རང་སྲིད་རང་སྐྱོང་དང་འདྲ་བོ་འདྲ་བོ་ཡོད། ད་རང་ཐག་རང་གཅོད་བཟོ་འདྲ་ཅིག་ཁོ་ན་འགྲིག་པ་བྱས་ཙང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་ཅིག་རང་ཐག་རང་གཅོད་ཀྱི་ཐོབ་ཐང་ལ་ཨ་ནི་རྒྱ་མི་གིས་ག་རེ་ཟེར་དགོས་རེད། དེ་ལ་ལག་པ་འཆང་གི་ཡོད་པ། Infringement ལབ་དུས་ཙམ་པ་ལ་དེ་ལ་ཅིག་བཀག་འགོག་བྱེད་ཀྱི་ཡོད་པ་དེ་སོགས་ལ་ཨ་ནི་ཁོ་ཚོ་hold accountable ཟེར་དུས་ཙམ་པ་ལ་ཉེས་པ་དེ་འདྲས་བསགས་པ་ཡིན་ན་དེ་ལ་ཨ་ནི་ཉེས་ཆད་བཏང་ཡ་དང་ལྟ་བུ་གི་ཁྲིམས་འཆར་དེ་འདྲ་ཅིག་བཟོས་རེད། It challenges the China's narrative that Tibet has been part of China since ancient times. ད་འདི་གི་ཁྲིམས་འཆར་འདི་གིས་རྒྱ་ནག་གིས་བཤད་བཞིན་པ་དཔེར་ན་བོད་དེ་གནའ་བོ་གི་དུས་ནས་རྒྱ་ནག་གི་ཆ་ཤས་ཡིན་ཟེར་བའི་བཤད་སྟངས་དེ་སོགས་ལ་ཨ་ནི་ཁ་གཏད་བཅག་དགོས་རེད་ཟེར་བ་དེ་རེད། The bill also states that Tibet includes not only the Tibetan Autonomous Region, but also Tibetan inhabited areas of Gansu, Sichuan, Qinghai and Yunnan. ད་འདི་གི་ཁྲིམས་འཆར་འདིའི་ནང་ལ་ད་དུང་ག་རེ་ཡོད་རེད་ཟེར་བ་ཡིན་ན། བོད་ལབ་དུས་ཙམ་པ་ལ་བོད་རང་སྐྱོང་ལྗོངས་གཅིག་པུ་མ་ཡིན་པ་བོད་མི་ཡོད་སའི་གི་ས་ཆ་ཀན་སུའུ་དང་ཅིག་སི་ཁྲོན། ཆིང་ཧའེ། ཡུན་ནན་དེ་ཚོ་ཆ་ཚང་ཚུད་ཡོད་ལབ་ནས་ནི་བཤད་ཡོད་རེད། Additionally, and in direct relation to Authoritarian Tibetan leader The legislation criticizes China for refusing to engage in dialogue with the Dalai Lama or his representatives and urged the resumption of dialogue to resolve Tibetan conflict. ད་འདི་མ་ཚད་ད་དུང་ག་རེ་འདུག་ཟེར་བ་ཡིན་ན། And in direct relation to the octogenarian Tibetan leader. ད་ octogenarian ཟེར་བ་དེ་ག་རེ། དགུང་ལོ་80་ནས་90་ལ་ཕེབས་བསྡད་པའི་གི་མི་དེ་འདྲ་ལ་ཨ་ནི་ octogenarian ཟེར་བ། ད་རྒྱལ་བ་རིན་པོ་ཆེ་ད་ལྟ་དགུང་ལོ་80་ནས་90་བར་ལ་ཡོད་རེད་བ། བྱས་ཙང་ཁོང་དང་འབྲེལ་བའི་ཐད་ཀར་འབྲེལ་བའི་གི་ཨ་ནི་འདི་གི་ཁྲིམས་འཆར་འདི་ནང་ལ་ག་རེ་ཡོད་རེད་ཟེར་བ་ཡིན་ན། The legislation ད་འདི་གི་ཁྲིམས་འཆར་དེ་ལ་གོ་བ། འདི་གི་རྒྱ་ནག་ལ་ག་རེ་སྐྱོན་བརྗོད་བྱས་ཤག Criticize ལ་སྐྱོན་བརྗོད་བྱས་པ། For refusing to engage in dialogue with the Dalai Lama or his representatives. རྒྱལ་བ་རིན་པོ་ཆེ་ཁོང་དང་ཡང་མིན་ན་ཁོང་གི་སྐུ་ཚབ་དང་མཉམ་དུ་ཨ་ནི་གྲོས་མོལ་བྱེད་ཡ་དེ་ལ་མོས་མཐུན་མ་བྱས་པ་དེ་ལ་ཨ་ནི་འདི་གི་ཁྲིམས་འཆར་འདི་གིས་རྒྱ་ནག་ལ་སྐྱོན་བརྗོད་ཤུགས་ཆེན་པོ་བྱས་ཤག And urged the resumption of dialogue to resolve the Tibetan conflict. ད་བོད་ཀྱི་རྩོད་རྙོག་འདི་བདེན་མཐའ་གསལ་ཡ་འདྲ་བོ། ད་འདི་གི་རྩོད་རྙོག་འདི་ཅིག་རྙོག་དྲ་དེ་སེལ་ཡ་གི་ཆེད་དུ་ཨ་ནི་གྲོས་མོལ་དེ་ཡང་བསྐྱར་ resumption ལ་བརྩམས་པ་ལ་གྲོས་མོལ་དེ་བསྐྱར་གསོ་བྱེད་དགོས་ཡོད་ལབ་ནས་ཁོ་ཚོ་གིས་ཨ་ནི་འདི་གི་ཁྲིམས་འཆར་འདི་གིས་ག་རེ་བྱས་ཤག Urge ཟེར་དུས་ཙམ་པ་ལ་ག་རེ། འབོད་སྐུལ་བཏང་ཅིག་ཨ་ནི་སྐུལ་མ་བཏང་བ་ལ་གོ་དགོས། བྱས་ཙང་དེ་འདྲའི་སྐུལ་མ་བཏང་ཤག་ཟེར་བ་དེ་རེད། བྱས་ཙང་ད་དེ་རིང་གི་གསར་འགྱུར་འདི་འདི་ནས་སློབ་མཚམས་བཞག་གི་ཡིན། ད་གསར་འགྱུར་འདི་གི་བརྗོད་བྱ་འདྲ་བོ་གཙོ་བོ་ག་རེ་རེད་འདུག་ཟེར་བ་ན། རྒྱལ་བ་རིན་པོ་ཆེ་ཟླ་འདི་གི་ཟླ་སྨད་ལ་ཨ་ནི་ཨ་རི་ལ་གནས་མཇལ་བྱེད་ག་ཕེབས་ཡ་རེད་ཤག་ད་དེ་དུས་སྐབས་སུ་ཨ་རི་ཡི་གི་སྲིད་འཛིན་ད་ལྟ་ལས་ཐོག་གི་སྲིད་འཛིན་ཇོ་བྷའི་ཌེན་གྱིས་ད་དངོས་སུ་རྒྱལ་བ་རིན་པོ་ཆེ་ཨ་རི་ལ་ཕེབས་དུས་ཨ་ནི་ཁོ་རང་ངོ་མ་ཁས་ལེན་བྱས་པ་ནང་བཞིན་རྒྱལ་བ་རིན་པོ་ཆེ་ཐུག་འཕྲད་བྱེད་ཀྱི་རེད་ད་བྱེད་ཀྱི་མ་རེད་ཟེར་བ། ད་འདི་ད་ལྟའི་གི་ཆ་ལ་ཏོག་ཙམ་ཅིག་ཚོད་དཔག་དང་ཅིག་དེ་འདྲ་བྱེད་བཞིན་པ་རེད། ད་ཡིན་ན་ད་ལྟའི་གི་ཆ་ལ་ཨ་རི་ལ་ཆ་མཚོན་པ་ཡིན་ན་ཊྲམ་ཕ་དང་བྷའི་ཌེན་གཉིས་རྦད་དེ་ཆབ་སྲིད་ད་ལྟ་སྲིད་འཛིན་འོས་ཤོག་སུ་ཐོབ་ཀྱི་ཡོད་མེད་དེའི་གི་ད་ཅིག་སྐྱེ་མཚམས་ཤུགས་ཆེན་པོ་གནད་འགག་ཆེན་པོ་ཅིག་ལ་སླེབས་བསྡད་ཡོད་རེད། དེས་མ་ཚད་ཉེ་ཆར་རང་ད་ཊྲམ་ཕ་ཨ་ནི་ཨ་རི་ནིའུ་ཡོག་ལ་ཁྲིམས་བཤེར་བྱས་ནས་ཁོ་ལ་ནག་ཉེས་ཞྭ་མོ་དེ་ཕོག་བསྡད་ཡོད་རེད། བྱས་ཙང་དེ་འདྲའི་གི་གནས་ཚུལ་མང་པོ་ཅིག་གི་ཁྲོད་ལ་བལྟས་པ་ཡིན་ན་རྒྱལ་བ་རིན་པོ་ཆེ་ད་ཕལ་ཆེར་ཐུག་མདོག་ཁ་པོ་རེད་བསམ་གྱི་འདུག་ཡིན་ན་ད་ང་ཚོ་དངོས་སུ་རྒྱལ་བ་རིན་པོ་ཆེ་དང་ཐུག་འཕྲད་བྱེད་དང་མི་བྱེད་དེ་ང་ཚོ་རྗེས་མ་ཧ་གོ་གི་རེད། རྒྱལ་བ་རིན་པོ་ཆེ་དངོས་སུ་ཐུག་དུས་ཙམ་པ་ལ། དེ་བྱས་དེ་ནས་དེ་རིང་ང་ཚོ་གསར་འགྱུར་གྱི་སློབ་མཚམས་འདི་ནས་བཞག་གི་ཡིན། རྣམ་པ་ཚོ་མ་འོངས་པ་ན་འདི་ལྟ་བུ་རྒྱལ་སྤྱིའི་གི་གསར་འགྱུར་དང་ཅིག་བོད་དོན་དང་འབྲེལ་བའི་གི་གསར་འགྱུར་འདི་འདྲའི་ཀློག་ནས་རྣམ་པ་ཚོ་དབྱིན་ཇིའི་གི་སྒང་ནས་འགྲེལ་བཤད་བརྒྱབ་ནས་ངས་དབྱིན་ཇི་སྦྱང་ཡག་གི་ཅིག་དམིགས་ཡུལ་དང་ཅིག་སོ་སོ་གི་འཆར་གཞི་ཨ་ནི་དེ་འདྲ་ཡོད་པ་ཡིན་ན་ངའི་གི་ཡུ་ཊུབ་གི་ཆེ་ནལ་ལ་ངེས་པར་དུ་རྒྱབ་སྐྱོར་བྱེད་རོགས་གནང་། ཨ་ནི་ང་ཚོ་སློབ་ཚན་རྗེས་མའི་ནང་ཡང་བསྐྱར་མཇལ་ཡོང་།